ཚང་མ་ལ་བཀྲ་ཤིས་བདེ་ལེགས། ད་སྔ་དྲོ་བདེ་ལེགས། ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་ད་རེས་འདི་རེད། ང་ཚོ་མགྱོགས་པ་འདི་ཚུད་རེད། ད་ང་ཚོ་ཆུ་ཚོད་4་པ་སོ་སོ་ཡང་བཀྲ་ཤིས་བདེ་ལེགས་ཟ་ཁ་སང་རྒྱན་རྒྱག་ནས་འཇོག་དགོས་འཇོག་དགོས་པ། ལགས་སོ། ཨ་ནི་ད་རེས་ང་ཚོ་དེ་ནས་མ་གི་ས་ཏ་རེ་འཛུགས་འཛུགས་ནས་དེ་བར་དུ་རྒྱ་གར་སློབ་གྲྭ་བར་དུ། མོ་ནིང་། ཨོ་ཁེ། ད་དེ་རིང་ང་ཚོ་མི་ནི་1་ནས་འགོ་བཙུགས་འདུག་ཨ། ཧོ་ཊེལ་ཊི་བེཊ། ཧོ་ཊེལ་ཊི་བེཊ་ནས་འགོ་བཙུགས་འདུག་ཧོ་ཊེལ་ཊི་བེཊ་འགོ་བཙུགས་འདུག་ད་ལྟ་མགྱོགས་པ་ད་ལྟ་ཕི་ཏ་ཞིག་གི་བསྡད་བྱས་ར་པ་ཕི་ཏ་ཞིག་གི་བསྡད་ད། ད་ང་ཚོ་ད་དེ་རིང་ ས་གཏོར་གི་རེད། ཨོ། མགྱོགས་པ་དེ་ས་ནང་བཙུགས་བཞག་གི་རེད། ཀི་ཀི་སོ་སོ་ལྷ་རྒྱལ་ལོ། ལྷ་རྒྱལ་ལོ། ལྷ་རྒྱལ་ལོ། ཡ་ད་དེ་རིང་ང་ཚོ་དེ་ནི་མ་ད་ཆུ་ཚོད་9་པ་ལ་སོ་ཁྱི་སང་། ཆུ་ཚོད་9་པ་ཡ་ཤོག་ཆུ་ཚོད་9་པ་ལ་ཡོང་དེ་ནི་ཨ་ནི་དེ་ནི་ང་ཚོ་དེ་ནི་མ་འགྲོ་ཡ་རོ་པ། ཨོ་ཁེ། ཨ་ནི་ངས་འདུག་བྱས་ངས་སྟོན་གོ་འདུག་བྱེད་གོ་ལགས་སོ། ད་ང་ཚོ་དེ་ཕོ་རོ་དེ་མགྱོགས་པ་གྲ་སྒྲིག་རེད་ཚང་མ། ཁེ་དེ། ཁ་བཏགས་དང་། ལགས་སོ། ཨ་ནི་ད་མེན་ད། ཨ་ནི་ད་མེན། ཨོ། ཚང་མ་རི་མོ་ཟེར་མཁན་ཚང་མ་ཡག་པོ་ཞིག་གསན་རོགས་གནང་། དེ་སྔོན་མ་དེ་འདྲའི་ཕི་ཏ་ཞིག་ཡོད་རོ། ཨ་ནི་དགའ་རྟགས་མང་པོ་སྤྲད་རོགས་གྱིས། ཡུ་ཊུབ་ཅེ་ནལ་ལ། ཡུ་ཊུབ་ཀྱི་ཊི་བེ་ཊན་ཊར་གེཊ་ལ། སབ་སི་ཀ་རའིབ་དང་གང་མང་མང་བྱེད་རོགས་གྱིས། ལའིཀ་ལགས་སོ། ཨ་ནི་ཐུགས་རྗེ་ཆེ། འོ་ན་ཁྱེད་ཚང་། ལགས་སོ། ད་ག་རང་ཡིན་དོ། ཨ་ནི་ང་ཚོ་དེ་རིང་མ་ཏེང་གི་ཏེང་གི་བྱེད་གོ་ཨོ་ཁེ། ཨོ་དེ་རོ་ནས། ཡ་ད་ང་ཚོ་དེ་ནི་མ་ཐོན་འགྲོ་གི་ཡོད། ཨོ་ཁེ། དེ་ནི་མ་ཐོན་འགྲོ་གི་ང་ཚོ་དེ། ཨོ་ར་དེ། ད་ཏག་ཏུ་རེ་བཞག་མི། ཨོ་ཁེ། ཐོན་ཤོག་ཆེ་ད་དེ། ད་དེ་བང་འདྲེན་ལས་གོ་རེད་དེ། ཨོ་ཁེ། དེ་རེད་ད་དེ། ད་ཤོག་ད། Everybody! This is my favorite song. ཨོ་དེ། དེ་རེད་བ་ད། ཧ་ལོ། ཨོ་ད། ཀྱེ། ཀྱེ་ཀྱེ་མོ་རེད། ཡ་ད་འོང་དུ་དེར་མ་འགྲོ་ཡ་ད། ཨོ་ལོ་ཁེ། དེ་རེད་བ་ད་འོང་ནས་ད། ཡ། ད་ད་རེས་ཨེན་ཊར་ཊེན་མེན་ཊི་ཡག་པོ་བཟོས་ཡིན་ད། ལགས་སོ། ཨ་ནི་ཡག་པོ་གཟིགས་རོགས་བྱེད་མི་མང་རྣམ་པ་ཚོ། ཐུགས་རྗེ་ཆེ། འོ་ན་ལགས་སོ། དེ་རོ་ད་ཨེན་ཊར་ཊེན་མེན་ཊི་འོང་ནས། དེ་རེད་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 དེ། ཕུལ་ཨེན་ཊར་ཊེན་མེན་ཊི་ད། ཁེ། དེ་རེད། འོ་ན་ད། ལགས་སོ། ཨོ་ཡ་ཀི། ལགས་ལགས་སོ། འོ་ནས། ཀྱེ་འདུག་ལ་འོ་ནས། What's up? ཝའོ། དེ་རུ་བ་ད་འོ་ནས། སུ་པར་ད་ད། ये तो पागल है, ये दीवाना है। དེ་དང་གི་དང་གི་རོ་ད་ཨེན་ཊར་ཊེན་མེན་ཊི་རོ་འོ་ནས། བད་ཁོ་ར། ཨོ་ཁེ། खुश, दिल खुश। ཡ་ད་ང་ཚོ་དེ་ནས་མ་འགོ་ཚུགས་འདུག་ཚང་མ། यहाँ से स्टार्ट है अभी। देखो अभी यहाँ से स्टार्ट है। རམ་པ་དེ་ནི་འཇུག་པ་བྱས་སོ། རམ་པ་དེ་ཟེར་ཤུགས་ཆུང་བས་ནི་ཡག་ག་རེད་བ། འཇིག་གོ་ཡིན་ན། སོབ་སོབ་འགྲོ་ཡ་ཆོག་རེད་ད་ང་ཚོ་མི་ནོ་ཨ་རོ་བ། ཁེ། ནུ་མོ་དེ་རུ་ཁུ་དེར་གེ་དེ་བ་དེ་ནུ་མོ་དེ་ལང་གི་དོ། ན། ནུ་མོ་དེ་རུ་ལང་གི་དོ། ང་ཚོ་མ་འགྲོ་གི། རེད་ད་ང་ཚོ་མ་ཤ་རྒྱག་རོ་བ། ཨོ་ཁེ། ཨོ་ནམ་སྟེ། बस बढ़िया। ओके। कहाँ से आया? अच्छा, गया से आया आप लोग? Okay, okay. अरे, गया से ले दो, गया ने। ओके। ཡ་ད་ང་ཚོ་དེ་གྲོང་གསེབ་དེ་སླེབས་དུས། ད་དེ་ད་དེ་རེད་ཤག་དེ། ཨོ་ཡ་ད་ང་ཚོ་འགྲོ་གི་ཡོད་དོ། ཨོ། ད་དེ་གྲོང་གསེབ་དེ་སླེབས་དུས། ཨོ་ཁེ། ང་ཚོ་དེ། ག་རེ་ཟ། གྲོང་གསེབ་དེ་སླེབས་དུས། ད་ང་ཚོ་མི་འགའ་འགྲོ་གི་རེད། མི་འགའ་ཧོ་ཊེལ་ཊི་བེཊ། ཨོ་ཁེ། ཧོ་ཊེལ་ཊི་བེཊ་འགྲོ་གི་རེད། ཚང་མ། འགྲོ་རེད་བྷ་རོ། ཡ། ད་ངེད་ཀྱི་བེག་ཅིག་སྟོན། ཡ་ད་དེ། ད་ང་ཚོ་ཆུ་བཞི་པ་མི་བཞི་ཡོད་རེད། ཁེ། ད་འདིར་མ་ལྷོད་ལྷོད་ཞིག་ཐུག་ཡོད་རེད། ད་པུ་ལིས་ཐུག་རོགས། ད་རྒྱག་ཚེ་ཐུག་རོགས། ཡུ་རི་རོགས་པུ་ལིས། དེ་གི། ཨོ་ཁེ། ཡ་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 ཡ། ཨོ་དེ་རེད་འོ་ནས། ཧ་ལོ། ཧ་ལོ། ठीक है ना? ཆུ་གསུམ་པ་རོགས་ང་ཚོ། གསུམ་པ་གསུམ་པ། ཁེ། བཞི་པ་དེ་ཁོ་རྒྱ་གར་དྲ་མ་ཡིན་ན། གསུམ་པ་ད་དེ། བཞི་པ་कम हो गया, फिनिश। ཨོ་ར་བེ་དེ་སུ་ལ། ཨོ་ཁེ། ཨོ་ཁེ་ཨོ་ཁེ། ཨོ་ཁེ་ཧའི། ཨོ་ཁེ། ཡ་ད་དེ་མ་ར་བི་ཐུག་སོང་། ཨོ་དེ། ལོ་སོ་དེ་སུ་ལེ་ས། ར་བི། ཨོ་ཁེ་ཨོ་ཁེ། ཨ་ནི་འདུག་སེ་ཏིང་རེ་ཞུ་གོ། ལགས་སོ། ད་ང་ཚོ་ཧོ་ཊེལ་ཊི་བེཊ་དེ་སླེབས་སོང་ཆེ། ད་ང་ཚོ་དེ་ནས་འགོ་ཚུགས་ཡིན་ཚང་མ། ལགས་སོ། ཨ་ནི་འདུག་སེ་ཏིང་རེ་ཞུ་གོ། ད་དེ་ནི་མ་རེད་ཤག་ཨ་ཕ་རེད་པས། ཨོ་ཁེ་ཨོ་ཁེ། ཤོག་ཤོག་ཨོ་དེ་ཆེ་ཡིན་ད། ཨོ། ཨ། དེར་དེ། ཨོ་ཁེ་ཨོ་ཁེ། དེ་ནས་ལྟ་གི་ལྟ་གི་དང་པོ་མགྱོགས་པ་ག་ཚོད་སླེབས་འདུག་ལྟ་རོགས། རེད་རེད། རྗེས་ལ་བསུ་བའི་འགོ་ཚུགས་ཤིག་ཨོ་དེ། ཨོ་ཁེ། དེ་ནས་སི་ཊར་ཊི་བྱ། ཨ་ད་ནང་ནས། ཨོ་ཁེ། ཨ་ཡེ། དེ་རིང་འུ་ཚོ་དེ་ནས་མ་རེད་ཤག་ད་ཉུང་བ་མི་ག་ཤ། ང་ཨ་ད་གི་རྒྱལ་སྒོ་ཚ་དེ་རེད། རྒྱལ་སྒོ་ཚ་དེ་བུ་ར། ཨོ་ཁེ། ཡ་ད་དེ་ནས་མ། ད་ད་རེད། ཨ་དེ་ནས་མ་ཏག་ཏག་རེད་བ། རེད་རེད་ཞེ་ད་ང་ཚོ་དེ། ང་ཚོ་དེ་ད་རེས་ཡག་པོ་ཁེལ་སོང་། ས་སོབ་སོབ་རེད། ཨོ་ཁེ། ཨ་སོ་ད་དེ་ནས་ངེད་ཀྱི་འགོ་ཚུགས་ན། ང་ཚོ་གི་རྒྱལ་སྒོ་ཞིག་འདུག་ཨོ་རྒྱལ་སྒོ་ངས་དེ་ནས་བྱས་ནས་ངེད་ཀྱི་ཁྱེད་རང་ཚོ་སྟོན་གོ་ཨོ་ཁེ། དེ་རེད་ད་ང་ཚོ་རྒྱལ་སྒོ་དེ་འདྲ་ནས་འགོ་ཚུགས་གོ་རེད། ཧོ་ཊེལ་ཊི་བེཊ་ནས། ཨོ་ཁེ། ངས་འགོ་ཚུགས་སྟོན་གོ་དེ་རེད་བྱས་ད་ང་ཚོ། ད་ང་ཚོ་ད་ཅི་ཕ་ག་མགྱོགས་པ་ཚུགས་ཡས་དེ་ང་ཚོ་པོར་ཚུགས་ཚར་ན་ང་ཚོ་ཆུ་བཞི་པ། ཨ་ནི་སྒོ་ཕྱེ་ཤོག་ར་ང་ཚོ་ངས་བསྟན་གི་འདུག་བྱེད་དགོས། ཨ་གཟིགས་མོ་གཟིགས་མཁན་བྱེད་རོགས་ད་སྙིང་སྟོབས་བྱེད་ཚང་མ་ལ་ད་སི་ལོས་ད་ཨ་ནི་ད་ལྟ་རོགས་བྱེད་ལོས་ལོས་བྱེད་ལགས་སོ། ཡོ་དེ་ནས་རེད་ཧོ་ཊེལ་ཊི་བེཊ། ཁེ། देखिए 100 तो हमारे M17 རེད་ཤག་ཧེ་ལི་ཀོབ་ཊར་དེ་ག་འདྲ་རོ། ད་དེ་འོང་དུ་འདུག་སྟ་དེ་ཡོད་རེད། ད་འོང་དེ་འོང་དེ་འགྲོ་སོ། MI17 རེད་དོ། ཨོ་ཁེ། ད་དེ་འགོ་ཚུགས་ས་རེད། ད་འོང་དུ་དེ་ད་དེ། ཆུ་བཞི་པ་ནས་འགོ་ཚུགས་རུང་དུ་བ་ནས་རྒྱལ་སྒོ་ནས། ཧོ་ཊེལ་ཊི་བེཊ་ནས་འགོ་ཚུགས་རེད། देखो अभी हम लोग वहाँ से स्टार्ट किया नीचे से। དེ་རེད་ཆེ། ཨོ་ལག་ན་ཨ་ཅི་ཏོ་ལག་ན་ཝེ། ཨོ་ཁེ། ཨར་ཤོ། ཁེ། ད་དེ་རིང་ང་ཚོ་དེའི་སའིཌ་ལ་ཁེལ་སོང་། ང་ཚོ་ཨ་ད་གི་ལན་བྱོས་བ། ཨོ་ཨ་ད་གི་དེ་ལན་ཅིག་ཁེལ་སོང་། ང་ཚོ་ཧོ་ཊེལ་ཊི་བེཊ་གི་ལན་བྱོས་ར། ཨོ་དེ། ཕ་ཕྱོགས་དེའི་ཆུ་ཤོག་དེར་ཞིག་ལྔ་པར་བྱས་ཨ། ཨོ་ཁེ། ཨ་རྡོ་རྗེ་ལགས། ད་ད་རེས་ག་འདྲ་འདུག་འོ་ཟོས། ད་དེ་རིང་དཔེ་ཡག་པོ་འདུག་འོ་ན་རེད་ནི་རྒྱུག་པ་དེ་ཚོས་ཡག་ག་ཞིག་བཏང་ཤག་མི་གང་ག་དགའ་ཤིག་ཤིག་འཛུམ་ཤིག་ཤིག་རེད་འདུག་ཨ་མ་ད་སྐྱབས་མགོན་རིན་པོ་ཆེ་ཕེབས་དུས་འོ་ནས་ད་གྲ་སྒྲིག་ཡག་པོ་འདུག་འོ་ནས་གྲ་སྒྲིག་དཔེ་ཡག་པོ་འདུག་ཡག་པོ་བྱུང་ཤག་འོ་ནས་ཡ་ཡོད་གོ་ར། ད་སང་ཉིན་གནངས་ཉིན་ང་ཚོ་སྐྱིད་པའི་ཉི་མ་ཤར་ཡོང་གི་འདུག་ཨ་མ་ད་ད་རིང་ང་ལ་ཕེབས་ལ་སོ་སྐྱབས་མགོན་རིན་པོ་ཆེ། ལགས་སོ་ལགས་སོ། ང་ལ་ཕེབས་ལ་སོ། ད་ཚོ་ཉི་མ་ད་རིང་ཞིག་ལོ་ཡ་ཉི་མ་ཞིག་རྒྱང་ལ་སོ། རེད་ལགས་སོ། ཨོ་ཁེ་ཨོ་ཁེ། ད་དེ་རེད། བཀྲ་ཤིས་བདེ་ལེགས་ད་ཚང་མ་ཨ་ནི་ངས་གི་འདུག་སེ་ངས་སྟོན་གི་འདུག་གི་བྱེད་གོ། ལགས་སོ་ཆེ། ཨོ་ཁེ། ཨོ་ཁེ། ཨོལ་ཨོ་ཁེ། ཨོལ་ཨོ་ཁེ། ད་སྐད་བ་དེ་རེད། ཨོ་ཡ། ཡང་ང་ཚོ་ཆུང་ཤོས་བཞི་པ་དེ་ཕར་ཚུར་ལེན་ལ་ཁྱེར་སོང་། དེ་ཡག་པོ་བྱུང་སོང་། དེ་ཨོ་པན་ཊི་བེཊ་གི་དེ་གི་སེཊ་དེ་ཁྱེར་སོང་ང་ཚོ་གི། ཨོ་ཁེ། དེ་འདུག་སེ་རེད་དེ། ཡ་ཡ་ང་ཚོ་རྒྱལ་སྒོ་དེ་རྩ་དེ་རེད། ད་དེ་རིང་ངེད་ཀྱི་བི་ལོག་དེ་དེ་ཟིན་པོ་ཆགས་རེད། ད་འཛམ་བུ་དེ་ངེད་ཁ་ར་ཡིན་པ་ཚང་མ། ཨོ་དེ་འདྲ་བ་ལ་ཨོ་ཁེ། དེ་རེད་ཤག་དེ། ད་དེ་ནས་འགོ་བཙུགས་འདུག་ང་ཚོ་སྤུན་དེ་ནས་འགོ་བཙུགས་འདུག་དེ་ནས་འགོ་བཙུགས་འདུག་ཆེ། अभी यहाँ से स्टार्ट है, अभी देखो। अब फिर कहाँ से कहाँ से शहर है? हाँ। फिर कहाँ से शहर है? ओके। རེད་རེད། ཨོ་ཁེ། དེ་ནས་དེ་ནས་བྱེད། ད་དུ་བྱེད་རོགས། ཞལ་ཁྱ་བྱེད། ཁྱེད། ད་ལྷ་ས་དང་བོད་འགྲོ་བ་ཡིན་ན་རོགས་གནས་ཚུལ་ལོགས་རེད། འོ་ནས་རེད་ད། ཁྱེད་རྒྱ་གར་ནས་དེ་ཡིན་ཁྱེད་ཡོད་མ་རེད། ཁྱེད་གང་། འོ་ནས་རེད་ད། ཨོ་ཁེ། ཨོ་ཁེ། ད་དེ་གྲུ་གུ་བར་ད་ས་དེ། ཁྱེད་ཚོ་ལོ་རྒྱུས་ཟེར་ནས་བསྡད་ལས་ཀ། དེ་ཨ་ལབ་ཆེ། ང་ཚོའི་ཁྱེད་ཚོ་དེ་ཡར་དུ་མ་འདྲ་ཡར་རེད་ལ་ད། ཨ་ལབ་ཆེ། ཨིན་ཅོ་སོ། ཨོ་རོམ་པ། ཨ་ད་ད་ཨིན་ཅོ་སོ་དུ་གུ་ར་དེ་ཁྱེད་ཚོ་ཨ་ཏོ། དེ་ཚོ་ལ་སྨྱུག་མ་ཚུར་འཐེན་འོ། སྨྱུག་མ་དེ་འགྲོ་དེ་ཤོ། ཨོ་ཁེ་ཨོ་ཁེ། ས་འགྲོ་ངི་ས་ངི་ཏོ། འདི་བཤད་ན་འདུག་ན། ད་རེད་ད། ད་ང་ཚོའི་མི་དེ་ག་རང་རེད་ད། ཅི་དང་། འདྲ་མེད་ཡོང་ང་ཚོ། ད་དེ་འདྲ་རེད་དེ། ས་དེ་ཡིན་དེ་འགྲོ་བ། ད་དེ་འགྲོ། སངས་རྒྱས་ལོ་རྒྱུས་རེད་ད། དཀོན་མཆོག་གསུམ། ཊི་བེ་ཊན་རའི་ཊར། དེ་སུ་རེད། ཨ་ཅི་རྒྱ་གར་སུ་རེད། ཨ་ག་རེ་སུ་ད། འོ་དེ་ཉ་ཤེ། ཨོ། ཨོ་ཤ་ཡོད་དེ་སུ་ཡ། ཨོའི། ཡ་ཁར་ཐུག་ཡ་ཁར་ཐུག་ད་ཁྱོད་མཐོང་དོ། ད་ཁྱོད་དེ་མི་འདུག་གི་རྒྱབ་ཡ་དེ་ཤོག་ཡ་ཡ་དེ་ཤོག་ཡ་དེ་ཤོག་ཅིག་ཐུག་ཤོག་རེད། ཨ་གཅིག་ལེན་ད། ཨ་གཅིག་ལེན། རིང་པོ་ཆགས་སོང་། Fuck you, okay. ཡ་དེ་ང་ཚོ་མི་མང་ཅིག་བསྡད་ཀྱི་ཐོབ་པ། ཨ་གཉིས་པ་དེ་ལས་བོར་ཏེ་གཉིས་པ། གཉིས་པ་བསྡད་ཀྱི་ཡོད་རེད། གཉིས་པ་བསྡད་ཀྱི་ཡོད་རེད། བསྡད་ཀྱི་ཡོད་རེད། ཡིན་དེ་རྒྱ་གར་ཕྲུ་གུ་དེ། ཨ་ཕ་ཕྲུ་གུ་དེ་འགྲོ་དེ་རྒྱ་གར་ཕྲུ་གུ་ཡག་པོ་བཏང་འགྲོ་དེ། ཨ་ལགས་ཆེ་དེ། Tibetan Riders. All India चार बार घूम चुका, solo riders. དེ་ཨ་ལགས། ठीक है, Himalayan bike riders. Okay. Best. Okay. ठीक है ना? मैं ब्लॉग जो है ना, शाम को डालते हैं, ठीक है? लाइक, शेयर करो, कमेंट, ठीक है? भूलना नहीं है। Tibetan Riders, okay? हाँ, thank you. ཨོ་དེ་ཡང་དེ་ཤི་ནས་རེད་ད། ད་ལྟ་མི་གཅིག་ཤི་ནས་ཟེར་གྱི་ཡང་། ད་ལྟ་མི་འདུག་ད་ལྟ་ང་ཚོ་དེ་ཤི་ནས་བཏང་ད་མི་གཅིག་ཁ་ཤས་ཤི་ནས་རེད་དོ། ང་ཚོ་འགོ་བཙུགས་ཡིན་པ། འགོ་བཙུགས་ཡིན་པ་དེ་རེད། Himalayan bike riders. Okay. Okay. Okay, that's it. ད་ང་ཚོ་དེར་མ་ད་ཆུ་བཞི་པ་མི་སྒེར་འདུག་དེ་ང་ཚོ་ནོར་ཐརན་ཊི་བེཊ། ད་ང་ཚོ་དེ་གང་གི་ང་ཚོ་རྒྱལ་བ་རིན་པོ་ཆེ་སྐུ་པར་དེ་པར་དེ་འདི་ད་ད་ད་ཨ་མ་ད་བ་བྱས་ཏེ། क्या हो रहा है? How are you? ཁྱེད། I love you. ཨ་འདི་ཡག་པོ་བཟོས་འདུག་ཨ་ཁྱེད་སང་། ལོ། ཁྲག་ཁྲག་གོ་ར་ཨ་མ། འདི་ཉོ་མ་རེད། ཨོན་ལན་རོ། ཡ་ཡ། དེ་སྤུས་དག་ཞེ་ཆེ་དེ། ཨ་ཡོ། ཨ་རོ་མ་ཡེ། དེ་ཆེ་ར་དེ། འདི་ཡག་པོ་བཟོས་ཤག་ཆེ་རེད། ཨ་མ། དེ་འོང་དུ་དེ་འདྲའི་ཐང་བཟོས་ཤག་ཡོད་གོ། ཨོ་ཁེ། ཨོ་སྟེ་ལེ། ད་དེ་མགྱོགས་པ་སུམ་བརྒྱ་དེ། དེ་ཅིག་མགྱོགས་པ་སུམ་སྟོང་ལུག་པ་ཆེ་ཆེ་དེ། དེ་ཆེ་ཆེ་དེ། དུ་མ་དེ་སུ་རེད། ཆུང་པོ་རེད། ཨོ་ཁེ། ཡག་པོ་ཅིག་དང་ཆུང་པོ། མང་པོ་ཅིག་ལ། ཨོ་སྟེ་ལེ། དེ་ནས་མ་འགྲོ་དང་གྲོང་གསེབ་ནང་དུ་མ་ཤར། དེ་དེ་གི། དེ་སི་དང་ཚང་མ་སི་དང་དེ། ཚང་མ་སི་ཨ་དེ། དེ་དེ་དེ། ཧ་ཤེབ། ཨི་སོ། ཝའོ། ད་ག་རང་ད་ད་ག་རང་ད། ཨོ་ཁེ། ད་དེ་ཉིན་མོ་ཅིག་ཅིག་ཅིག་ཉིན་མོ་ཅིག་ཅིག་ཅིག་ལ། བཀྲ་ཤིས་བདེ་ལེགས། དཔལ་ལྡན་ལགས་བཀྲ་ཤིས་བདེ་ལེགས། དཔལ་ལྡན་ལགས། དེ་ཅིག་གཟིགས་དང་དཔལ་ལྡན། དཔལ་ལྡན་ལགས། དཔལ་ལྡན་ལགས་ཞུ་ཐུབ་དང་མེད་སོང་། དཔལ་ལྡན་ཇོ་བོ་རང་ཡོད་ཡིན་པ་ཐུག་འདུག་རང་། དགེ་བཟང་མར་དཔལ་ལྡན། ས་མཁྲེགས་པོ་ཞུ་དེ། ཡོད་ས་རོགས་དེ། ཡ་ཡ་ཡ། ད་དེ་ལ་ཡོད་དེ་ཡོད་དེ་པ་དེ་ཡོད་དེ། དེ་ལ་ཡིན་མ་ཐུག་འགྲོ་བ་དེ། དེ་བ་འདྲ་དང་སུ་དང་དེ་མ་ཐུག་དེ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་དེ་ཡིན་མ་ཐུག་དེ། དེ་ནས་ཡ་ཅེ་རོ། ད་གིན་པ་ཅན་ང་ཚོ་ཐིགས་པ་དེ་ཤ་དེ་ཆུ་ཚོད་གསུམ་པར་ཤ། དེ་དེ་ཤ་ཆུ་ཚོད་གསུམ་པ། གསུམ་པའི་ལམ་གྱི་ས་ནས། ཨོ་དེ་དེ་དེ། གཅིག་པོ་རུ། སའི་ཛི་སོ་སོ་གི་ཇ། ད་སྐུ་མདུན་ཕེབས་འགྲོ་ཡོད་རེད། ད་རིང་ང་ལ་ཆིབས་བསྒྱུར་གནང་གི་འདུག་འདི་ང་ཚོ་ལམ་ཁ་ལ་འདུག་ཟེར་ནས་མཇལ་དར་འདི་འདྲ་བྱས་ནས་ཤིང་བཙུགས་བྱས། འདི་གྲ་སྒྲིག་བྱེད་ཀྱི་ཡོད། འདི་ད་ལྟ་ང་ཚོ་འདི་གའི་ཚང་མ་ཆུ་ཚོད་བཞི་པ་རེད། ཆུ་ཚོད་བཞི་པ་འདི་བསྡད་ཁེལ་སོང་། ཧོ་ཊེལ་ཊི་བེཊ་ནས་བྱས་ནས་ཡག་རེད། གཅིག་པོ་རེད། གཅིག་རེད། གཅིག་རེད། ཨོ་ཁེ། ཚང་མས་ཀྱི་ཧུ་རུ་ཧུ་རུ་བྱེད་ཀྱི་འདུག་ད་རིང་ལས་ཀ་ཚང་མ་མཉམ་ལས། ཚང་མ་ཆུ་ཤུར་ཆུ་ཤུར་བགོ་བཤའ་བརྒྱབ་འདུག་ཨ། ཚང་མས་ཀྱི་ཧུར་ཐག་འབད་ཐག་གནང་གི་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨོ་ཡ། ད་ཡག་པོ་བྱས་སོང་། ཨོ་ཁེ། ཡག་པོ་བྱུང་སོང་། དཔེ་ཡག་པོ་བྱུང་སོང་། ད་རེས་དེར་བ་འོང་ཚོ་ད་རྒྱལ་དར། དེ་འདྲ་དེ། ཁེ། ད་འདིར་མ་ལས་སོ། སོ་དེ་སང་། ད་མི་ག་བ་རྫོགས་པར་འདྲ་ཚོ་ཞོ། ཨོ་དེར་ཞུ་དེ། ཁེ། ཡ་ད་དེ་མ་ད་ང་ཚོ་རྒྱག་པ་ཕར་ཚུར་ཚར་སོང་བྱས། ད་དེ་ང་ཚོ་འདུག་བྱས་རོ། ཨ་ནི་ང་ཚོ་ད་ལྟ་ད་མེ་ཏོག་དེ་འདྲ་ཡ་རེད། ང་ཚོ་ད་དེ་འདྲ་ཡ་བྱས་ད་ད་ལྟ་མཆོད་དཔོན་གྱིས་ད་ཅི་མར་འགྲོ་སོང་། མེ་ཏོག་དེ་ཁྱེར་འགྲོ་སོང་། ལགས་སོ། ཨ་ནི་ཚོ་བཤད་དུང་ཞིག་གོ། ཨོ་དེ་རེད་དེ་རེད་དེ་རེད། ཨོ་དེ་ལ་མཐོང་ཡ་མི་འདུག་གས། ཁྱེད་ང་ཚོ་མེ་ཏོག་མེ་ནས་འགོ་ཚུགས་རོགས། རྒྱལ་སྒོ་ནས་འགོ་ཚུགས་རོགས་ཚོ་མི་གས་ཧོ་རོ་ཊི་བེ་ཊན་དང་། ཨོ་དེ་འགོ་ཚུགས་རེད་ཚང་མ། ཨོ་ཁེ། ཨོ་ད་ཨོ་རེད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 ་ཞུ། ཡ་ཡ་ཡ། དེ་རྒྱལ་སྒོ་སེར་པོ་ཞིག་སླེབས་འདུག་ཨོ་དེ་ནས་རེད་ད་ང་ཚོ་འགོ་ཚུགས་ཡོད། ཨོ་ཁེ། ད་དེ་ནས་འགོ་ཚུགས་རོགས་ད་ང་ཚོ་དེ་ཚུགས་མཁན་དང་ཚང་མ་ཤུགས་ཤུགས་ཞུ་པ། ཨོ་ཁེ། We also start with the हम लोग, ठीक है। དེ་ཨོ་དེ་སྟོང་ལ་ད་ང་ཚོ་དེ། འགོ་ཚུགས་དེ་ང་ཚོ་དེ་ནས་འགོ་ཚུགས་རེད་ཟེར། ཨོ་ད་ལྟ་དེ་ཁ་ཅིག་དང་ཅིག་བྱས་ཡག་པོ་རེད། ཁེ། ལགས་སོ། ཨ་ནི་དེ་ཚོ་ཏོག་ཙམ་ཞིག་གོ། ཆུ་ཤོག་གསུམ་པ། གསུམ་པ་ད་ལྟ་ཞིག་ནས་བའི་བའི་ཡས་བྱ། ཨོ་ཁེ། ཡ་འོད་ཟེར་ལྷག་འདུག་མི་ཧར་ད་མི་ཟེར། ད་མགྱོགས་པ་སྣ་བོ་སྣ་ཚོགས་ཡོད་ད་ད་དེ་ད་ད། ཨ་མོ། དེ་འདྲ་བི་ད་མགྱོགས་པ་ད་ད། ཝའོ། ཆུ་ཤོག་གསུམ་པ། ཨེ་ན་ཨ་ད་རི་འཛིན་པ་ཚོ་ནས་པི་སི་པོལ་བར་དུ་རེད་དོ། ཁེ། ཨེ་ཆེ་ད་དེ། ཁེ། ཨ་ཡོ། ད་དེ་ཆ་ཆ་སོ་ད་ཡང་། ལགས་སོ་དེ་དེ་ལགས་སོ་ཨ་ནི། ཨོ་ཁེ། ཨོ་ཁེ་ཨོ་ཁེ་ཨོ་ཁེ། ཤོག་ཡ་ད་དེ་ནས་ངས་གི་ཨ་ནི་ཅིག་སྟོན་གི་རེད་ཞུ་གོ། लास्ट तक देखेगा अभी, ठीक है? नीचे गेट तक है। हाँ। ཡ་རྒྱལ་སྒོ། དེ་རེད་ཤག་ཆུ་གསུམ་པ། མང་པོ་ཞུ་ཤག་ཞིག་ཝེ། Yes, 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 yes. बापरे। མ་ཏྲ་ཤ་བའི། འོ་ཙི་མེ་ཀ་ཐོ་ཤུ་ཏ། Yes, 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 yes. ཡ་ཡེ་ག་ར། ཨེ་ཆེ། ཚ་སོ། Yes, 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 yes. ཡ་ད་ང་ཚོ་དེ་སམ་བྷོ་ཊ་གི་རྒྱལ་སྒོ་དེ་བ་དེ་སོ་ཆེ། ཡ་ད་དེ་རྒྱལ་སྒོ་དེ་བར་དུ་ལས་ཡིན། སམ་བྷོ་ཊ་ནང་ལོགས་པར་བཟོས་སོང་། ཨོ་ད་ལྟ་བུ་ག་ཡག་ཆེ་ཞིམ་པར་བྱས་ཁོ་ར། ནང་ལོགས་ལ་ལས་ཚང་མ། ཨོ་ཁེ། དེ་བ་ཀྱེ། ཨ་དེ་ནི་བ་དེ་ན་པུ་ར་ལྷག་དེ་ཞིག་ད་དེ་ལ་ཤོག་ལ་ར། ཨོ། དོ་ར་ལས་ཀ་བྱ་ཤོག་ལ་རེད། ཡ་ད་དེ་ནི་བ་པུ་ར། ཡག་ཏུ་རེད་ཤག་ད་མི། ཡ་དེ། ཧའི། ཧ་ལོ། ཧ་ལོ། ཡ་ད་དེ་རེད་པས་གོ་བྱུང་སོང་། ད་ད་བྱུང་སོང་མ། ཨོ། ད་དེ་རེད། ད་དེ་ལ་ད་ཅེ་དཔེ་ཡག་པོ་གནང་སོང་། ཐུགས་རྗེ་ཆེ་གནང་། ཨོ་ཁེ། འོ་ནས་ད་དེ། དེ་རེད་ཤག་ད་དེ་རེད་འོ་ནས། ད་ད་སོང་ཟེར་ཨ་མ། དེ་རེད། ཏང་ཚོ། འདི་ཉི་མ་ཡང་ན་གཉིས་ལྟ་དགོས་དྲན་ཟེར་གི་སིང་གལ་འགྲོ་པར། གཉིས་ལྟ་དགོས་རེད། ཨ་རེད། ད་གང་ཞིག་ཁོང་ཚོ་གཅིག་ལ་སོ། ཨོ། ཉི་མ་ཡང་ན་གཉིས་ལྟ་གི་རེད། ཨོ་དེ་རེད་ཚང་མ། ཨོ་དེ་རེད་ཤག་གི་སང་ཨོ་ཁེ། ཨ་དེ་རུ་འོ་ནས་སྤུས་དག་སོང་། ན་ཆོག་རྒྱལ་བ་ཡིན་ཁོ་ཧ་རེད་ཨ་ཅི་ཏོ། ཝར་ལ་ཟེར་ཁ་རེད་ནི་ཆེ་སེ་མེད་དེ་ག་དང་དེ་རུ། དེ་རེད་ཤག་དེ་ཚང་མ། འདི་ཡག་ལོ་དེ་ཨ་ཨ། ངས་དུ་ཆེ་ངས་གི་ལ་ས་རྒྱལ་པོ་ཅིག་གཏོང་དགོས་རེད་བ། ཨོ་ཁེ། ཡ་ད་དེ་ནས་ང་ཚོ་པི་སི་ཕོལ་ནས་ རྒྱུགས་ཤོག་འོ་འདིར་འདུག་གསུམ་པ། ཨོ་ཁེ། རྒྱུགས་ཤོག་གསུམ་པ་རེད་ཤག་བྱས། དེ་ཡང་མ་རེད་གདོང་པ་དེ་བས། གདོང་པ་གདོང་པ། ད་དེ་དཀར་ཆེ་ཡར་གེ་ས་ཆར། ཨོ་ཁེ། རྒྱུགས་ཤོག་གསུམ་པ། རྒྱུགས་ཤོག་གསུམ་པ་བྱས་རོ། ད་དེ་ནས། དེ་ནས་རེད་ཤག་हाँ, चलो भाई, अभी नीचे तक जाएगा, गेट तक। हाँ। ओके। ཚང་མ་མཉམ་དུ་ལ་གནང་གོ། ཧེ་ལོ། ལ་མ་ཝེ། མི་མ་འགྲོ་དང་ཆ་མ་ནི་མ་སྐྱེ་དེ་ནས་ག་བ་འགྲོ་ས་མ་ཡིན། ཡ་ཅ་ལོ་བྷའི།